ད་དེ་ག་རེ་ཡིན་པའི་ཁུལ་ལ། ངས་ད་ལོའི་ལོ་གསར་ཚར་བ་ད་ག་དངུལ་མང་པོ་བསགས། དཀའ་ལས་མང་པོ་བརྒྱབ་བྱས། ཨ་ཅེ་ལ་གསེར་གྱི་རྒྱན་ཆ་དང་། བུ་ལ་ཡང་མོ་ཊ་ཉོ་དགོས་ཟེར་ལབ་ཡིན། ད་གཟིགས་དང་། ལས་ནག་ལོ་ཕྱེད་ཀ་ཙམ་འགོར་ཏེ། དངུལ་ཚུར་ཡོང་རྒྱུ་མེད་པས་ཕར་རྐྱང་རྐྱང་རེད། ཕར་རྐྱང་རྐྱང་། ལ། ག་རེ་བྱས་བྱས་ལ། གཟིགས་དང་ད། ད་ལོའི་ལོ་འདི་ལོ་འགོ་བཙུགས་པ་ནས་བྱས། ངའི་ནང་ལོགས་ལ་ཡོད་པའི་དབང་པོ་དེ་ཚོས། དེ་རིང་འདི་ནས་ཨ་ར་ཟེར་དུས་ཡང་སང་ཉིན་ཕི་ནས་ཨུ་རུ་ལབ་བྱས། ད་དེ་འདྲས་རྐྱང་རྐྱང་བྱས་བསྡད་པ་ཡིན་ན་ང་ལས་ཀ་ག་འདྲས་བྱེད་དགོས་ལ། ཙེ་ཙེ། ད་ངས་ད་རང་ཞོགས་ཀས་སྔ་པོ་ནས་ཡར་ལངས་བྱས། ཁོ་ཚོ་དེ་གའི་ཆ་ཚང་ལ་འགྲོ་སོང་འདང་ངེས་ཤེས་པ་ཅིག་བསྐུར་བྱས་སྨན་ཁང་ལ་ཅིག་སྟོན་ག་རྒྱུགས་ཨ་ཟེར་ལབ་ཡིན། ད་གཟིགས་དང་། ལས་ནག་ཆུ་ཚོད་3་ཙམ་འགྲོ་འགོར་ཏེ་ལོག་ཡོང་མཁན་ཁྱོན་ནས་ཡོད་མ་རེད། ད་དེ་འདྲས་བྱས་པ་ཡིན་ན་ང་ལས་ཀ་ག་འདྲས་བྱེད་དགོས་ལ། ཨ་ཡོ་ད་དངོས་གནས། དཀའ་ལས་ཞེ་པོ་ཞིག་འདུག་ད་གཞི་ནས་སླེབས། ཨོ་ལེ་པ། ད་སྦྱིན་བདག་ལགས། སྨན་ཁང་ཕྱིན་པས། ཕྱིན་པ་ཡིན་སྦྱིན་བདག་ལགས། ཨེམ་ཆིས་ག་རེ་ཟེར་གྱི་འདུག་ནི། ཨེམ་ཆི་ལགས་ཀྱིས་ངའི་དྲན་ཤེས་ཉམས། རིག་པ་བརླག་ཞོགས་གཅིག་ཆུ་དང་ཞོགས་གཅིག་ཤ་སྐྲན་སྐྱེས་ཤག་ཟེར་གྱི་འདུག་ད། ཨོ་ཙི་ལ་ད་དེ་འདྲས་ག་འདྲས་བྱས་པ་རེད་ནི། ད་དེ་སྦྱིན་བདག་ལགས་ཁྱོད་རང་གིས་ཟ་མི་དགོས་པའི་སྨྱོ་རྫས་རིགས་འདྲ་མི་འདྲ་ཟས། འཐུང་མི་དགོས་པའི་ཐ་མག་ཉལ་ཐ་གང་མང་འཐུང་། བྲལ་མི་དགོས་པའི་ཞེ་སྡང་དང་ཕྲག་དོག་བརྣག་སེམས་དང་གནོད་སེམས་ཁོ་རེ་ཐོག་ནས་ང་ཉི་མ་གཅིག་ལྷོད་ལྷོད་བཞག་མེད་པ། བྱས་ཙང་ང་ནད་པ་ཆགས་སྦྱིན་བདག་ལགས། ག་རེ་བཤད་དེ་གོ་རེ་མ་རྒྱབ། ལོས། ངས་ཁོ་སྨན་ཁང་ལ་བཏང་བྱས་བཀྲ་ཤིས་པའི་སྐད་ཆ་དེ་འདྲ་བཤད་རོགས་བྱས་ན་བསམ། ཆོ་མེད་པ་ལུང་པ་གང་བཤད་བྱས་ག་རེ་ཡིན་པའི་ཁུལ་རེད། ཧ་ཏེ་ཏེ། ཨ་ནི། ལགས་སྦྱིན་བདག་ལགས། སྨན་ཁང་ཕྱིན་པས། ཕྱིན་པ་ཡིན་སྦྱིན་བདག་ལགས། ཨེམ་ཆིས་ག་རེ་ཟེར་འདུག་ཨེམ་ཆིས་ང་ལ། ལུས་འདི་རྒས། སྟོབས་འདི་ཉམས། ཁྲག་ཤེད་མཐོ་ལ་ནི་རི་ནང་བཞིན་ཆགས་ཤིང་། ད་ང་ཤི་འགྲོ་འདུག་གསུངས་སོང་སྦྱིན་བདག་ལགས། ཨོ་ཙི་ད་དེ་འདྲ་ག་འདྲ་བྱས་རེད་ནི། ད་དེ་སྦྱིན་བདག་ལགས་ཁྱོད་རང་གིས་རྟག་པར་ཁ་ལག་ཚ་ཁུ་དང་ཞག་རྩི་རྐྱང་རྐྱང་མཆོད། ད་དུང་ང་ཚོའི་བོད་པའི་ལུགས་སྲོལ་ལ་གཅིག་བྱས། ཞོགས་པ་རྟག་པར་ཇ་བོད་ཇ་ཇ་དམ་གང་གང་འཐུང་། ད་དུང་དོན་དག་ཆུང་ཆུང་ལ་རླུང་ཆེན་པོ་དང་ཁོང་ཁྲོ་རྐྱང་རྐྱང་སྟོན། ད་སྦྱིན་བདག་ལགས་ཁྱེད་རང་ལུས་ཤིག་གཟིགས་དང་། རྒྱགས་པ་ཕག་པ་ལ་ཆགས་མི་འདུག་ང་ཚོས་ད་དུང་སྦྱིན་བདག་ལགས་ཁྱེད་རང་དེང་སང་མིག་མ་མཐོང་ཡ་དང་མཁལ་མ་ན་ཡ་ཚང་མ་ཁྲག་ཤེད་མཐོ་དྲགས་ནས་གསུངས་སོང་ད། ག་རེ་བྱེད་དགོས་རེད་མ་རྒྱབ། ང་ཁ་ལག་མ་ཟ་ན་ཨ་ནི་ག་རེ་ཟ། རྡོ་ར་ཅིག་ཟ་བྱས་བསྡད་དགོས་རེད་ད། ཁ་ལག་ཟ་གི་འདུག་ག་རེ་ཟ་བ་རེད། ཆ་མེད་རྒྱབ་རེད་ཀྱང་། ཝེ་ཝེ་ཝེ་སྦྱིན་པ། ག་པར་འགྲོ་ཡིན་པ། ད་འདི་ནས་མར་འཛེག་ཡོང་ཨ། ང་ནི་དངངས་སྐྲག་དགོས་རེད། སྦྱིན་བདག་ལགས་ཁྱེད་རང་མཐོང་མ་སོང་། དེ་འདྲའི་དངངས་སྐྲག་སྐྱེ་དགོས་ག་རེ་བྱས་སོང་ནི། མི་ཚོ་ཡིན་ན་སོ་སོའི་གཟུགས་པོ་བདེ་པོ་ཡོང་ཆེད་ཆུ་རྒྱག་དགོས་རེད། ཡིན་ནའི་ང་ནི་སྦྱིན་བདག་ལགས་ཁྱེད་རང་གིས་ཉི་མ་རྟག་པར་ཞིག་བཏུང་བས། ཆང་དང་ཨ་རག་ཨ་ནི་སྦི་རག་པོ་རེ་དཀྱིལ་ལ་རྒྱན་ད་ངའི་གཟུགས་པོ་ཚང་མ་བུད། སྨུག་ཏི་ཆགས། ད་དུང་སྦྱིན་བདག་ལགས་ཀྱིས་དེ་མ་ཟད་བུ་མོ་འདྲ་མི་འདྲ་མཉམ་དུ་ཉལ། ད་ད་ནི་ང་ཨེམ་ཆི་ལགས་ཀྱིས་ང་ལ་མཆིན་ནད་དུག་ཐབས་འདུག་ཟེར་འདུག་ད། མཆིན་ནད་དུག་ཐབས་པས། མཆིན་ནད་དུག་ཐབས་ཟེར་ན་ཡང་ཨ་རག་ག་རེ་མིང་རེད་ཨ། ཨ་ཙི་སྦྱིན་བདག་ལགས། ད་འདི་ཨ་རག་མ་རེད། ན་ཚ་རེད་ན་ཚ། ག་རེ་ན་ཚ་རེད། ན་ཚ་ཡིན་པ་མ་ཚད་འགོས་ནད་རེད། འོ་ཙི། ད་འདི་དངོས་གནས་རེད་པས་ཨ། འདི་དངོས་གནས་རེད་ད། ཁྱེད་རང་གི་མཆིན་པ་ལ་ན་ཚ་དེ་ཕོག་འདུག་ཨ། ད་དེང་སང་འཛམ་གླིང་ནང་ན་ཚ་དེ་ན་མཁན་མི་ས་ཡ་200་ཙམ་དང་། དེའི་རྐྱེན་པས་ལོ་རྟག་པར་བཞིན་མི་600,000་ཤི་གི་ཡོད་རེད་ད། འོ་རེད། དོན་དུ་རང་གི་སྐྱེ་དམན་གྲོངས་ན་སྤུ་གུ་ཡོད་མ་རེད། ཡོད་རེད་ནི། ད་གལ་སྲིད་ཁྱེད་རང་གི་སྐྱེ་དམན་ལ་ན་ཚ་དེ་ཡོད་པ་བྱས་ན་སྤུ་གུ་ལ་འགོས་སྲིད་པ་རེད་ད། བྱས་ཙང་བརྟག་དཔྱད་བྱས་དེ་གལ་ཆེན་པོ་ཞིག་རེད། གང་ཡིན་ཟེར་ན། ན་ཚ་དེ་ལོ་ག་ཚོད་ཆུང་བ་ཡིན་ནའི་དེ་གམ་གྱི་འགོས་ཉེན་ཁ་ཆེ་ཡོད་རེད་ད། ཨ་ལས། ད་བྱས་ན། བརྟག་དཔྱད་བྱས་བྱས་ངའི་སྐྱེ་དམན་ལ་ན་ཚ་དེ་ཡོད་ག་བྱས་ན། གྲོད་ཁོག་ནང་ལ་ཡོད་པའི་སྤུ་གུ་དེ་མར་བཀོག་བཞག་ཡ་རེད་པས་ཨ། ཨ་ཙི། ན་ཚ་དེ་དྲག་སྐྱེད་མཐར་ཕྱིན་པ་མེད་ན་ཡང་སྔོན་འགོག་ཁབ་དེ་ཏན་ཏན་ཡོད་རེད་ད། བྱས་ཙང་ཁྱེད་རང་གི་སྤུ་གུ་དེ་སྐྱེ་བ་ནས་ཆུ་ཚོད་24་ནང་ལོགས་ལ། སྔོན་འགོག་ཁབ་དེ་བརྒྱབ་ཐུབ་པ་ཡིན་ན་སྤུ་གུ་ལ་འགོས་ཀྱི་མ་རེད། ད་དུང་མི་སུ་ཡིན་ཡང་བརྟག་དཔྱད་བྱས་པའི་རྗེས་ལ་མཆིན་པའི་གཉན་ཚད་ན་ཚ་དེ་མེད་པ་ཡིན་ན། སྔོན་འགོག་ཁབ་དེ་རྒྱག་གལ་ཆེན་པོ་རེད་ད། ག་རེ། གལ་སྲིད་ངའི་སྐྱེ་དམན་བརྟག་དཔྱད་བྱས་གལ་སྲིད་ན་ཚ་མེད་པ་ཡིན་ན་ཡང་ཁབ་རྒྱག་དགོས་རེད། རེད་རེད། ད་དུང་ཁབ་ཐེངས་མ་གསུམ་ཐམ་པ་རྒྱག་དགོས་རེད། ཐེངས་དང་པོ་དེ་གི་རྗེས་ལ་ཐེངས་གཉིས་པ་དེ་ཟླ་བ་གཅིག་གི་རྗེས་དང་ཨ་ནི་ཐེངས་གསུམ་པ་དེ་ཟླ་བ་6་གི་རྗེས་ལ་རྒྱག་དགོས་རེད་ད། ཨོ་ཙི་ལ། ད་ལྟ་ང་རང་འགྲོ་སོང་ཆེན་པོ་དེ་ག་བཅུག་འདུག་ནས། ད་དུང་ལས་ན་ཁབ་གསུམ་ཙི་དེ་ནས་རྒྱག་དགོས་བྱུང་ན་ཁྱེད་ཚོ་ང་པགས་པ་བཤུ་བསམ་ཟེར་ཨ། ང་ཚོ་ཁྱེད་རང་སེམས་མེད་གང་གནང་དགོས་ཡ་འདུག་ད་དེང་སང་བོད་གཞུང་དང་། རྒྱ་གར་གཞུང་འཕྲོད་བསྟེན་ལས་ཁུངས་ནས་བུད་མེད་སྦྲུམ་མ་དང་སྤུ་གུ་སྐྱེ་བ་ནས་ལོ་5་བར་དུ་ལ་སྔོན་འགོག་ཁབ་དེ་ཚོ་ཚང་མ་རིན་མེད་ལ་རྒྱབ་ཀྱི་ཡོད་རེད་ད། བྱས་ཙང་། མི་ཚང་མ་ན་ཚ་དེ་ནས་གཟབ་གཟབ་བྱས་མ་གཏོགས། ཁྱེད་སུ་དབང་སྦྱིན་བདག་ལགས། ཁ་ཚ་མ་རྒྱུག་ག་རེ་བཤད་དགོས་རེད། བཀྲ་ཤིས་པའི་སྐད་ཆ་ཅི་བཤད་ཡོད་པར་དང་པོ་སྒོར་ཤོག་ཡོང་། ཧ། སྣང་བ་མ་འགྲོ་སྐད་ཆ་རེད། ཨོ་ཙི་ངོ་ལ་ཕེབས་སོང་ཨ། གཟིགས་དང་ལྷན་རྒྱས་ཚོ། ད་ཁོ་རང་ངའི་རེ་བ་དང་ཡིད་ཆེས་བྱེད་ས་ཡོད་ན་མེད་ན་དེ་རེད་ད། ག་རེ་ཡིད་ཆེས། གལ་སྲིད་དངོས་གནས་ཡིན་པ་ཡིན་ན། ང་ད་ཆ་ཐབས་སྐྱོ་བོ་དེ་འདྲ་ཆགས་སྲིད་ཀྱི་རེད་པས། མི་ཚོ་ཡིན་ན་སོ་སོ་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་ཡོང་བའི་ཆེད་དུ་བསང་རི་ལ་བཏང་གི་རེད། ཡིན་ནའང་སྦྱིན་བདག་ལགས་ཁྱེད་རང་གིས་ཞོགས་པ་ནམ་ལངས་པ་ནས་བཟུང་དགོང་དག་ས་མ་རུབ་བར་ང་བསང་ཁུང་ནང་བཞིན་བཟོས་བྱས། ལས་ཀ་ཡག་པོ་བྱུང་སོང་ཅེས་ཐ་མག་ཅིག་འཐེན་གྱི་རེད། ཡང་ལྷ་མོས་གཡུགས་སོང་ཅེས་ནས་ཐ་མག་ཅིག་འཐེན་གྱི་རེད། གང་ལྟར་ཟས་པའི་རྗེས་ལ་གཅིག་བཏུང་བའི་རྗེས་ལ་གཅིག་ད་ད་ཆ་ང་གློ་གཅོང་ཊི་བི་ན་ཤ་ཟེར་གྱི་འདུག་ད། ག་རེ་དངོས་གནས་རེད་པས། དངོས་གནས་རེད་ད། སྦྱིན་བདག་ལགས་ཁྱེད་རང་དེང་སང་ཐང་ཆད། སྐམ་པོ་ཆགས། མཚན་ལ་གཉིད་མ་ཁུག་རྔུལ་ནག་ཁོག་པ་སོགས་བྱེད་ཀྱི་འདུག་པས། ཡ་དེ་ཁྱོད་རང་ག་འདྲས་ཧ་གོ་སོང་། ད་དུང་དེང་སང་བྲང་ཁོག་ན་བ་དང་གློ་བརྒྱབ་དུས་ལུད་པ་ནས་ཁྲག་ཐོན་པ་བྱེད་ཀྱི་འདུག་ཨ། འོ་ཙི་ད་ག་རང་འདུག་ནི། དེ་གས་ཚང་མ་སྦྱིན་བདག་ལགས་ཁྱེད་རང་ལ་གློ་གཅོང་གི་ནད་ཡོད་ཙང་བྱས་པ་རེད་ད། འོ་ཙི་ཀྱེ་ད་བྱས་ན་ང་ག་རེ་བྱེད་དགོས་རེད་ཨ། ད་སྦྱིན་བདག་ལགས་ཁྱེད་རང་གིས་ད་ལྟ་ནས་བཟུང་སྨན་ཁང་ལ་བརྟག་དཔྱད་ཡག་པོ་བྱས་ནས་སྨན་མ་ཟ་བ་ཡིན་ན་ང་ལ་ཁག་པོ་ཞེ་པོ་འདུག་ད། འོ་ཙི་རང་ལ་ཁག་པོ་ག་རེ་འདུག་ནི། ཊི་བི་དང་པོ་ཡིན་ན་ཟླ་བ་6་ལས་སྨན་ཟ་དགོས་མ་རེད། གཉིས་པ་ཡིན་ན་ཟླ་བ་8་དང་། MDR་ཡིན་ན་ལས་ན་ལོ་2་ལྷག་ཙམ་སྨན་ཟ་དགོས་རེད་ད། ཨ་ནི་ང་གློ་བ་ཚིག་བྱས་ཁྱེད་རང་ཤི་གི་རེད་ད། འོ་ཙི་ཀྱེ། བཀྲ་མ་ཤིས་པའི་སྐད་ཆ་ཐུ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 ་མ་རྒྱོབ། ཤི་གི་རེད་ཟེར་གི་རེད་ག་ཟེར་བ་རེད་ཨ། ག་བཤད་དེ་གོ་རེད། ཤི་གི་རེད་ཟེར་གི་རེད། ཡ། ད་ཕོ་བ་ཤི་གི་རེད། ཕོ་བ་ཨེམ་ཆི་ལགས་ཀྱིས་ཟླ་བ་3་སྨན་ཁང་ལ་སྡོད་དགོས་འདུག་གསུངས་འདུག་ད། འོ་ཙི་ལ་ད་དེ་ག་རེ་ཟེར་བ་རེད་ད། ང་རང་ལས་ཀ་བྲེལ་བ་ཚ་པོ་དེ་འདྲས་ལ། དེ་ཚོས་རྙོག་དྲ་གཅིག་མཇུག་གཉིས་མཐུད་བཤད་བྱས། ད་བྱས་ན་ཡོང་ཨ། ཁྱེད་རང་ཚོ་བྱམས་བྱས་ནས་མ་ཉན་ན་ད་རྩུབ་བྱེད་རྒྱུ་རེད་ཧ་གོ་སོང་ཨ། ཡོང་ཨ། ཁྱེད་རང་ཚོ་ཡག་པོ་བྱས་ཉོན་ཨ། ངས་ཁྱེད་རང་ཚོ་ནང་ནས་གཅིག་རྒན་བདག་ལ་བསྐུར་གྱི་ཡིན་ཧ་གོ་སོང་ཨ། རྒན་བདག་ལགས་ཀྱི་ཁ་ལ་ཡག་པོ་ཉན་བྱས། ལས་ཀ་དེ་ཚོ་ཧུར་ཐག་བྱེད་དགོས་ད་གོ་ཚོད་སོང་ངས། ཡ་ད་བྱས་ན་ཁྱེད་ཚོའི་ནང་ནས་རྒན་བདག་སུས་བྱེད་ག་ཨ། ང་ད་བྱེད་ཐུབ་སོང་། ང་ད་བྱེད་ཐུབ་སོང་། ཁོ་ཚོས་ང་ད་བྱེད་ཐུབ་སོང་། ཁ་ཐུག་ཟ་རྒྱུ་ཅིག་ན་ང་ལ་སྤྲད་དང་ཁ་ལ་སྤྲད་དང་ཟེར། ལས་ཀ་ཅིག་བྱེད་ཟེར་ན་ང་མེད་ཁ་མེད་ག་རེ་མེད་ཁུར་ཨ། ད་བྱས་ན་ཡོང་ཨ། ཁྱེད་རང་ཚོ་ངས་བྱམས་བྱས་བྱས་དང་བླངས་འདོན་སྡོད་ཀྱི་མེད་ཟེར་ན། ད་དེ་ངས་ང་རང་རང་གིས་བསྐོ་གི་ཡིན་ཧ་གོ་སོང་ཨ། ཡག་པོ་བྱས་ཡོད་ལོ། ཕག་མོ། ལོ་དེ། མགོ་ཡར་བཀྱག་མ་འདོད་ཡོང་སྟེ། ཀླད་པ་ཁོས་འདུག་སེ་བསྡད་ག་བྱེད་ཀྱི་འདུག་སྔོན་མ་ཡིན་ན་འདུག་སེ་བསྡད་ན་རླུང་རྟ་རྒྱུག་གི་ཡོད་རེད། ཡིན་ནའི་དེང་སང་རླུང་རྟ་རྒྱུག་གི་ཡོད་མ་རེད། ཁོ་ཚོ་ནས། ཁ་ཚུམ། ད་བྱས་ན་ཡོང་ང་། ཀླད་པ་རང་ཚང་མའི་དཀྱིལ་ནས་སྤྱང་ཤོས་དང་མཐོ་ཤོས་བསྡད་ཀྱི་ཡོད་པ་སོང་ཙང་། རྒན་བདག་དེ་རང་གིས་བྲིས་ཤིག་ཁོ་ཚོས་ཟེར། སྐུ་མཁྱེན་སྦྱིན་བདག་ལགས། ང་རང་གི་ལས་ཀ་མང་ཐག་ཆོད། ང་རང་ནད་པའི་སྒང་ཞོགས་ཀས་ཡར་ལངས་པ་དང་ཡང་རྫུན་མ་ག་རེ་ར་བཤད་དགོས། མགོ་སྐོར་སུ་ལ་ར་ཞིག་བཏང་དགོས་ན་བསམ། ཡང་ཉིན་གུང་ཟིན་པ་དང་ལས་ངན་ག་རེ་ར་བྱེད་དགོས། ཁེ་བཟང་ག་བ་ནས་ཟ་དགོས་ན་བསམ། ཡང་དགོང་དག་ཟིན་པ་དང་ཆང་ཁང་ག་བ་ར་འགྲོ་དགོས། རྒྱག་རེས་སུ་དང་མཉམ་རྒྱག་དགོས་ན་བསམ། ཟང་ངེ་ཟིང་ངེ་གི་བསམ་བློ་འདི་གས་ངའི་མགོ་བག་ཆགས་ཐེབས་རོགས་བྱེད་འདུག་ད་སྦྱིན་བདག་ལགས། ད་དུང་རྒན་བདག་བྱེད་ལབ་ན་ང་སྨྱོན་པ་ཆགས་ས་རེད་ད། དེ་ལས་ངས་བྱས་ན་ཅོ་ལོ་ཨ་ལགས་ཁོ་རང་ང་རང་ཚང་མའི་ནང་ནས་རྫིག་ཤོས་དང་ཡིན་མདོག་ཁ་ཤོས་སོང་། ཁོ་རང་རྒན་བདག་བྱས་ན་ཏག་ཏག་འགྲོ། ད་དུང་ཁོ་རང་ལོག་ཆགས་སོང་། གཞུང་གཉིས་ཆ་ལུས་པ། གཅིག་དཀའ་ལས་ཁག་ཏུ་གཅིག་ལས་ཀ་བྱེད་ན་འགྲིག་གི་འདུག་གང་ལ་འོར་ད། སྤྱིར་བཏང་ནི་ཁྱེད་རང་ཚོས་ང་ཡིན་མདོག་ཁ་པོ་ར་ཞིག་མཐོང་གི་ཡོད་ཀྱི་རེད། ཡིན་ནའི་ད་ཆ་ང་ཡི་ཉི་མ་སང་ཉིན་གནངས་ཉིན་ཅིག་ཡིན་ད། ད་དུང་ཉི་མའི་གུང་ལ་རྐུབ་ས་ལ་བཙུགས་ལོང་མེད་པ་སྦྱིན་བདག་ལགས་ཀྱི་ཐ་མག་དུ་བ་དང་རླུང་གཉིས་དབྱེ་བ་བཅད་དགོས་རེད། ཡང་དགོང་དག་གཉིད་སྐྱིད་པོ་ཅིག་ཉལ་འོང་བསམ་ར། སྒང་དེ་ནས་མ་ཅོག་གཉིས་ཀྱིས་ཏིག་ཏིག་ཏིག་བྱས་ནས་ཞབས་བྲོ་ཅིག་འཁྲབ་བཞག་དུས། གཉིད་ཅིག་དང་ག་པར་ག་པར། ད་དུང་ང་རྒན་བདག་བྱེད་ཅེ་ན་ཡང་སྙིང་ང་ཨོ་བཏང་དགོས་རེད་མ་རེད་ད། ག་ལ་ཡིན་ནོ། ཁྱེད་རང་ཚོ་བསམ་པ་ང་སྐྱིད་ཐག་ཆོད་ཞབས་བྲོ་རྒྱག་དུས་བསམ་ཚེ། གལ་སྲིད་ངས་ཉིན་མཚན་མེད་པར་དཀའ་ལས་མ་བརྒྱབ་ན། ཁྱེད་རང་ཚང་མ་ཚར་ཚར་ད། མ་གཞི་ངས་ཏིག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 ་མ་གཞི་ཏིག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 ་བྱེད་ཀྱི་མ་བྱུང་ད་ད་ལྟ་བར། དེ་ཉིན་ཁྱེད་རང་ཧ་ལས་ཡོད་ད། དངོས་གནས་ལས་ཡོད། ཨ་རི་ཧ་ལས་ཡོད། དངོས་གནས་ལས་ཡོད། ང་མཆིན་པ་ཁྱོད་ཚོའི་ཚང་མའི་གི་ཆེ་ཤོས་དང་། ད་དུང་སྦྱིན་བདག་ལགས་ཀྱིས་མཆོད་པའི་ཁ་ལག་དེ་ཚོ་ཡར་བཅུས་ལེན། བཙོག་པ་ཚང་མ་མར་གཡུག་འདི་ཚང་མ་ངས་མ་བྱས་ན་སུས་བྱེད། ད་དུང་བ་ཤི་རུ་ཤུར། ཁོ་རང་ཡིན་སོང་ཡིན་སོང་། ད་ཁྱོད་ཚོ་ང་དགོས་མི་འདུག་ལ་ར། ད་ང་ད་རིང་ལས་འོ་བྱས་མེད་ད་རིང་ནི། ཨ་ར། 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 སྙིང་ལ་ཉེ་ཆར་ད། སྙིང་ལ་ཉེ་ཆར་ད། ཉེ་ཆར། ཨ་ར། ཚ་བ་ཡ་ལ། ཨ་ར། ད་དངོས་གནས་བསད་ཟེར་ན་དེ་ཚོས་བསད་པ་འདུག་ད། ཨ་ར། ད་བྱས་ན་ཡོང་ང་། ཁྱེད་རང་ཚོ་ལ་དཀའ་ངལ་ཡོད་ཟེར་གྱི་ཡོད་རེད་པ། འགྲིག་གི་རེད། ད་བྱས་ན་ངས་དེ་རིང་ཁྱེད་རང་ཚོ་ལ་ཡ། བསམ་འཆར་བཤད་ཡ་གོ་སྐབས་ཤིག་སྤྲད་ཀྱི་ཡིན། ཧ་གོ་སོང་ང་། བསམ་འཆར་བཤད། ཡ། ད་བྱས་ན། ང་ལ་ཅིག་བཤད། ཁྱེད་ཚོའི་ནང་ནས་བསམ་འཆར་དང་པོ་སུས་བཤད་པ་ཨ། ང་བཤད། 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 ཁ་ཚུམ། ང་བཤད། ང་བཤད། ང་ཀླད་པ་རང་ཚོ་ཚང་མའི་ནང་ནས་སྤྱང་ཤོས་སོང་ཙང་དང་པོ་ངས་བཤད། གལ་སྲིད་སྦྱིན་བདག་ལགས་དགའ་བོ་བྱུང་ན་ང་རང་ཚང་མ་ཁེ་བཟང་རག་གི་རེད་པ། སྦྱིན་བདག་ལགས། ལགས། སྦྱིན་བདག་ལགས་ཁྱོད་རང་གིས་ཉི་མ་རྟག་པར་ཞེ་སྡང་དང་ཕྲག་དོག་གི་བསམ་བློ་ངན་པ་འདི་གས་འདི་ཕར་སྤངས་བྱས། ཨ་ནི་གཞན་ལ་ཕན་ཐོགས་མ་ཐུབ་པའི་ནི་གནོད་མ་སྐྱེལ་བའི་བསམ་བློ་ཡག་པོ་ཅིག་དང་། ཨ་ནི་གཞུང་དྲང་པོ་གཡོ་སྒྱུ་མེད་པ་ཞི་བདེ་བག་ཕེབས་ཀྱི་བསམ་བློ་ཡག་པོ་རྐྱང་རྐྱང་ཅིག་བཏང་ཐུབ་པ་ཡིན་ན། ཨ་ནི་སྦྱིན་བདག་ལགས་ཁྱོད་རང་ལ་ང་རང་གིས་ཞབས་ཕྱི་ཧུར་ཐག་ཞུ་ཐུབ་ས་རེད་ད། ཨ་ནི་སྦྱིན་བདག་ལགས་ཁྱོད་རང་སེམས་སྐྱིད་པ་དང་ང་ལུས་ཏེ། ཞབས་ཕྱི་ཧུར་ཐག་ཞུ་ཐུབ་ས་རེད་སྦྱིན་བདག་ལགས། ཡ་ཡ། ད་འདི་དངོས་གནས་ཁ་གསལ་ཡོད་རེད་ད། ཡིན་ནའི་ངས་ཅིག་བལྟ། འོ། ད་སྦྱིན་བདག་ལགས། ང་ལབ་པའི་བསམ་འཆར་བྱེད། འོ་ལབ་ད། ང་རའི་རེ་བ་ལ་སྦྱིན་བདག་ལགས་ཁྱེད་རང་ཁ་ལག་ཞག་རྩི་དང་ཚ་ཁུ་དེ་ཚོ་ཉུང་མཆོད། ཞོགས་པ་སྔ་པོ་ལངས་ནས་གོམ་པ་མང་ཙམ་རྒྱབ། རི་མཐོ་ས་དང་རླུང་གཙང་སར་ལུས་སྦྱོང་མང་ཙམ་བྱས་པ་ཡིན་ན། ང་སྙིང་ལུས་སྟོབས་ཀྱིས་ནི་སྦྱིན་བདག་ལགས་ཁྱེད་རང་གི་ཅི་གསུང་བཀའ་བཞིན་དུ་སྒྲུབ་ཚར་ད། ཡིན་ན་ད་ལྟ་ང་ཕྱི་ལོགས་ཚི་ལུ་གང་། ནང་ལ་ཁྲག་ཚ་བོ་གང་བྱས། དཀའ་ལས་ཞེ་པོ་འདུག་ད་སྦྱིན་བདག་ལགས། ལགས་སོ་ལགས་སོ། ཡ་ཡ་ཧོ། གོ་སྐབས་བཟང་པོ་འདི་གཞི་ནས་རག་སོང་སྦྱིན་བདག་ལགས། ངའི་རེ་བ་ལ། སྦྱིན་བདག་ལགས་ཁྱེད་རང་གིས་ཆང་རག་དུག་རྫས་རིགས་དེ་མ་མཆོད་པ་བྱས། ཞོགས་ཀས་སྔ་ཙམ་ལངས་ནས་ཆབ་མང་ཙམ་མཆོད། ཞལ་ལག་དུས་ཐོག་ཏུ་མཆོད། བྱུང་ན་ཞོགས་ཀས་མང་ཙམ། ཉིན་གུང་ཏོག་ཙམ། དགོང་མོ་ཉུང་ཙམ་མཆོད་པ་ཡིན་ན། ང་མཆིན་པ་ཡིན་ནའི་སྦྱིན་བདག་ལགས་ཁྱེད་རང་གི་ཞབས་ཕྱི་ཧུར་ཐག་ཞུ་ཐུབ་ཟེར། ལགས་སོ། ལགས་སོ། སྦྱིན་བདག་ལགས། འོ་དེ་ངའི་སྲོག་སྐྱོབ་རོགས་གནང་། ལོ་ལགས་དེ་འདྲ་མ་གནང་། ངའི་སྲོག་སྐྱོབ་རོགས་གནང་། ལོ་ལགས་ཡར་བཞེངས་དང་ཡར་བཞེངས་དང་། བཀའ་མོལ་ཡིན་ན་ག་ལེར་གསུངས་དང་། ཐུགས་རྗེ་གཟིགས་ག་ལེར་གསུངས་དང་། ག་རེ་གནང་སོང་ལགས། སྦྱིན་བདག་ལགས། ལོ་ལགས། སྦྱིན་བདག་ལགས་ངེད་ཀྱི་རེ་བ་ལ། སྦྱིན་བདག་ལགས་ཁྱེད་རང་གིས་ད་ནས་བཟུང་ཐ་མག་ཉལ་ཐ་རིགས་ཚང་མ་བཅད་ནས། ད་དུང་སྣུམ་ལ་སྐྲག་པའི་ཁ་ལག་འདི་ཉུང་ཙམ་མཆོད། ལགས་སོ། ད་དུང་ཁྱེད་རང་གི་ཕྲུ་གུ་དང་ཨ་ཅག་ལགས་གཟུགས་པོ་བདེ་ཐང་ཡོང་ཆེད་སྨན་ཁང་ལ་དུས་ཐོག་བརྟག་དཔྱད་བྱས་པ་ཡིན་ན་ཚང་མ་བདེ་པོ་ཡོང་གི་རེད་ད། ལགས་སོ་ལགས་སོ། ལགས་སོ། ལགས་སོ། ད་དངོས་གནས། ད་ལྟ་བར་དུ་ང་རང་ང་རང་ཁྱེད་ཚོའི་སྦྱིན་བདག་ཡིན་བསམ་བྱས་སྤོབས་ཤོར་ཞེ་པོ་ཞིག་ཡོད། ད་ཡིན་ནའི་དེ་རིང་ཁྱེད་རང་ཚོའི་བསམ་འཆར་དེ་ག་གཅིག་ཉན་དུས། དངོས་གནས་ང་རང་ཁྱེད་ཚོའི་གཡོག་པོ་ཡིན་པ་དེ་གཞི་ནས་མགོ་ཚོས་སོང་། བྱས་ཙང་ལྷན་རྒྱས་ཚོ། ཁྱེད་རང་ཚོས་དུས་རྒྱུན་དུ་སོ་སོའི་འཚོ་བའི་ནང་ལོགས་ལ་ཡ། ཞལ་ལག་ག་རེ་མཆོད་པ་ཡིན་ནའི་རེད། བཏུང་ཡས་ག་རེ་བཏུང་པ་ཡིན་ནའི། བསམ་བློ་ག་རེ་བཏང་པ་ཡིན་ནའི། ང་རང་ཚོའི་ནང་ལོགས་ལ་ཡོད་པའི་དབང་པོ་དེ་ཚོ་ལ་ཡ། ཐུགས་བསམ་རྒྱ་ཆེ་བཞེས་བྱས་མ་གནང་བ་ཡིན་ན། ཉི་མ་གཅིག་དངོས་གནས། ཁོ་རང་ཚོ་ང་ཚོ་དང་ཁ་བྲལ་བྱས་འགྲོ་བ་ཡིན་ན། དངོས་གནས་དཀའ་ངལ་ཆེན་པོ་འཕྲད་ས་རེད་ད། ང་ཚོ་ཕྱི་ལ་ཡ། ལུས་ལ། མཛེས་བཟོ་ཡག་ཐག་ཆོད་བྱས། རྫིག་ཉམས་དོད་པོ་དང་སྤོབས་ཉམས་དོད་པོ་ག་ཚད་བྱས་པ་ཡིན་ནའི། ནང་ལོགས་དབང་པོ་དེ་ཚོ་རུལ་ཚར་བ་ཡིན་ན། ང་ཚོ་ཚར་ཚར་འདུག་ག་ལགས། བྱས་ཙང་ཐུགས་རྗེ་གཟིགས། རྣམ་པ་ཚོ་ཚང་མས་དེའི་ཐོག་ལ་ཡ། དགོངས་པ་ཆེ་བཞེས་གནང་རོགས་གནང་། ད་དངོས་གནས། དེ་རིང་ཁྱེད་རང་ཚོས་དགོངས་འཆར་འདི་ངས་གཅིག་གསུང་དུས། ང་རང་དངོས་གནས། འགྱོད་པ་ཞེ་དྲག་སྐྱེ་གི་འདུག་ངས་ཁྱེད་ཚོར་དགོངས་དག་ཐུགས་བདེ་ཞུ་ཡ་ཡིན། སྦྱིན་བདག་ལགས། སྦྱིན་བདག་ལགས་མ་ཤུམ་ལས་སྦྱིན་བདག་ལགས། སྦྱིན་བདག་ལགས་ཁྱོད་རང་གིས་ནོར་འཁྲུལ་ཁས་ལེན་ཐུབ་པ་དེ་ང་ཚང་མས་དགའ་བོ་བྱུང་སྦྱིན་བདག་ལགས། ད་ཡིན་ནའི་ང་ཁྱེད་ཚོ་ལ་གདོང་སྟོན་ཐུབ་ཡ་མི་འདུག་སྦྱིན་བདག་ལགས་མ་ཤུམ་ལས་སྦྱིན་བདག་ལགས། ལགས་ཁྱེད་ཚོ་ཚང་མ་སེམས་པ་སྐྱོ་ནས་མ་བསྡད་དང་། ད་རེས་དུས་བཟང་འདིར་ང་ཚོ་པར་གཅིག་རྒྱོབ། ཡ་ཡིན་ན་ཡིན་ན་རྫིག་ཤོས་མ་རེད་བ། གཅིག་གཉིས་གསུམ། གཅིག་གཉིས་གསུམ། མ་ཆི་མ་ཆི་མ་ཆི། མ་ཆི་རེད། ང་ཡིན་ང་ཡིན་ག་ཅི་སོ། ད་ཡང་ཡི་གེ་བཏང་མཁན་སུ་ཡིན་ན། གུས་ཤིང་སྙིང་ནས་བརྩེ་བའི་སྦྱིན་བདག་ལྷག་པ་ལགས། ཨོ་ཀེ། ཁྱེད་རང་གིས་ཞོགས་ཀས་རྟག་པར་ནང་ལ་ཞལ་ལག་སོས་པ་སོས་པ་མ་མཆོད་པ་བྱས། ཕྱི་ལོགས་ལམ་ཁ་ཟུར་གྱི་ཁ་ལག་རྫོར་པོ་དང་རྙིང་པ་ཚང་མ་ཟས། ད་དུང་ཉིན་གུང་ནང་ལ་ཞལ་ལག་བཟོ་མ་བགྱིས་པ་བྱས། ཕྱི་ལོགས་ནས་ཀྲོབ་རོ་མན་དང་མེ་གི་རྐྱང་རྐྱང་ཟས། ད་དུང་ག་རེ་ཟ། ཀུ་ཀུ་རི་དང་། པེབ་སི་ཀོག་རྐྱང་རྐྱང་བཏུང་། དགོང་དག་ནང་ལ་ཡང་ནང་མི་མཉམ་པོ་ཞལ་ལག་དྲོ་སོབ་སོབ་མ་མཆོད་བྱས། ཕྱི་ལོགས་ལ་ཡང་སྤང་རྒྱམ་ལུང་པ་གང་རྒྱབ། ཡར་ཕྱིན་མར་ཕྱིན། ཆང་རག་ལུང་པ་གང་བཏུང་། དེ་འདྲས་རྐྱང་རྐྱང་བྱས་བསྡད་པ་ཡིན་ན། དངོས་གནས་ང་གཉིས་རྒྱུན་རིང་པོ་འཚོ་ས་མ་རེད་ད། ག་ས། འོ་ཙི་ལ། ངའི་རེ་བ་ལ་ཁྱེད་རང་གི་དུས་གསུམ་གྱི་ཞལ་ལག་དེ། སོས་པ་སོས་པ་ཅིག་དང་ཚ་པོ་ཚ་པོ་ཅིག་མཆོད་པ་ཡིན་ན། ང་གཉིས་རྒྱུན་རིང་གནས་ཐུབ་ཀྱི་རེད། ཁྱེད་རང་གི་ཕོ་བ་ནས། ཕོ་བ་རེད་ཤག་སྨན་ཁང་ནས་རེད་འདུག་ཡ། ད་བྱས་ན་ང་ཚོ་སྨན་ཁང་ལ་ཕོ་བ་ཞིག་འཐུང་བར་འགྲོ་གི་མ་རེད། རེད་རེད་རེད། རེད་རེད། ང་འོ་མ་ཞིག་འགྲོ་གི་ཡོད། ང་ཤིང་ཏོག་གི་ཁུ་བ་འཐུང་གི་ཡོད། རེད་རེད། ངས་ཀོག་དང་པེབ་སི་ཞིག་ཡོད།